གོང་དུ་གསན་པ་བཞིན་2016ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་འོས་མི་སོ་སོས་ཀྱི་འོས་བསྡུའི་དྲིལ་བསྒྲགས་བྱེད་ཕྱོགས་དང་འབྲེལ་བའི་གི་འགྲོ་སོང་བཏང་ཕྱོགས་ཀྱི་དངུལ་གྱི་ཚད་འཛིན་འདུག་གཏན་འབེབས་གནང་ཡོད་རེད། ཡིན་ནའི་ད་ཆ་ད་སྒྲིག་གཞི་འདི་འགྱུར་བ་ཕྱིན་བྱས་ནས་དངུལ་གྱི་འགྲོ་སོང་བཏང་ཕྱོགས་ཀྱི་ཚད་འཛིན་གང་ཡང་མི་འདུག་ཡིན་ནའི་འདིའི་གི་རྒྱུ་མཚན་སྐོར་ལ་ཡ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ལ་ཡ་བཅར་འདྲི་ཞུས་པའི་སྐབས་ལ་ཡ་དངོས་གཞིའི་འོས་བསྡུ་མ་གྲུབ་བར་དུ་ཨ་ནི་གསར་ཁང་སུ་ལ་ཡང་བཅར་འདྲི་དང་ལེན་གནང་ཡ་མེད་ཟེར་བཞིན་དུ་གསུང་གི་འདུག་ཡིན་ནའི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་མང་ཚོགས་ཁྲོད་ལ་ཡ་ཨ་ནི་བསམ་ཚུལ་ག་རེ་ཡོད་མེད་སྐོར་ལ་ཡ་ང་ཚོ་བཅར་འདྲི་ཞུ་གི་ཡིན། ཁྱེད་རང་གི་ངོས་ནས་འདུག་གཟིགས་པ་ཡིན་ན། གཅིག་གི་འོས་བསྡུ་གི་ལས་རིམ་གྱི་ནང་ལ་ཡ་ད་ཅིག་དྲིལ་བསྒྲགས་བྱེད་པའི་སྐབས་སུ་ད་དངུལ་གྱི་འགྲོ་གྲོན་བཏང་ཕྱོགས་འདི་ལ་ཡ་ཅིག་ཚད་གཞི་རེ་ཅིག་ཡོད་པ་ཡིན་ན་དགེ་མཚན་ཆེ་གཟིགས་འདུག་པས། ཡང་ད་ཚད་གཞི་མེད་པ་རང་བྱས་བཞིན་བྱས་པ་ཡིན་ན་དགེ་མཚན་ཆེ་ཡོད་ན་ག་འདྲ་འདྲ་ཞིག་གཟིགས་འདུག་རྒྱ་མཚོ་ལགས། ད་ལྟ་དེ་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ད་ལྟ་ཅིག་དངུལ་དངོས་བཏང་ཡ་དེའི་ཚོད་ཀ་དེ་ལ་ང་དེ་ད་ལོ་ཚོར་བ་རུ་དེ་བྱུང་། ག་རེ་ཟེར་ན། དེའི་སྐབས་གོང་མ་དེ་བ་ཡིན་པས་ན་ཁོ་རང་ཅིག་སྒྲིག་འཛུགས་ངོས་དེ་འདྲའི་གི་ག་ཟེར་ད་དངུལ་དངོས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་རུ་བྱས་བཞག་རུ་བ། དེ་ཡག་པོ་རུ་མཐོང་སོང་། དེ་ནས་ད་ལྟའི་དུས་ཚོད་འདི་ལ་ཡ་དེ་འདྲའི་གི་གཏན་འབེབས་སུ་མི་དུས་ཙམ་པ་ལ། ད་མི་མང་ནང་ལོགས་ལ་ཡ་མི་མང་པོ་ཅིག་དངུལ་དངོས་ཀྱི་ད་བསླུ་བྲིད་ཀྱི་ཐོག་ནས་དེ་འདྲའི་གི་འོས་ཀྱི་ཁ་ཕྱོགས་ལ་ཡ་ཏན་ཏན་འགྱུར་བ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་སོང་ངའི་ངོས་ནས། ད་ང་རས་ཀྱི་མིག་མཐོང་ལག་ཟིན་བྱུང་བ་དེ་འདྲའི་གི་ད་བྱུང་། ཨ་ནི་མི་གི་སྤྱི་བཏང་གི་གོ་བ་དེ་འདྲའི་གི་གནས་ཚུལ་མང་པོ་བྱུང་། ད་གང་ལྟར་དྲང་བདེན་མ་ཡིན་པའི་གནས་ཚུལ་དེ་འདྲས། དེ་བྱེད་དུས་ཙམ་པ་ང་ཚོ་ངེས་པར་དུ་འོས་བསྡུའི་གི་དྲིལ་བསྒྲགས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་དངུལ་དངོས་ལ་ཡ་ཚད་བཀག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ངས་བྱས་པ་ཡིན་ན། གཞན་མ་གཏོགས་ག་རེ་ཟེར་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་ཆེ་ཅིག་དྲང་པོ་བཤད་པ་ན་ད་ཅིག་ལྷག་པར་དུ་གཞིས་ཆགས་ཁག་ཁུག་ཀྱོག་ཁག་དེ་ག་ལ་ཡ་དེ་ཙམ་གྱི་ཕྱི་ལོགས་ཀྱི་གོ་རྟོགས་ཟེར་མཁན་མེད། ཨ་ནི་སོ་སོ་གི་འཚོ་བའི་དགོས་མཁོ་གི་དངུལ་དེ་གལ་ཆེན་པོ་རེད་མཐོང་། དེ་འདྲའི་གི་ཅིག་གོ་སྐབས་རེ་ཟིན་ཅིག་དེ་འདྲའི་གི་ཅིག་ལས་འགུལ་རེ་སྤེལ་བསྡད་པ་ཡིན་ན་འདི་དྲང་བདེན་རྩ་བ་ནས་མ་རེད་བསམ་གྱི་འདུག་བྱས་ཙང་ང་ཚོའི་གི་མི་མང་པོ་ཅིག་ད་དངུལ་དངོས་ཀྱི་དེ་འདྲའི་གི་དབང་དུ་སོང་བྱས་ནི་ཅིག་འོས་དེ་དྲང་བདེན་མ་ཡོང་པ་ཅིག་ཏན་ཏན་ཡོང་ས་རེད། ལགས། ད་ཡིན་པ་ཡིན་ན་ཡང་དམངས་གཙོའི་གི་ད་ཅིག་ང་ཚོའི་གི་ད་ཡིན་ནའི་ང་ཚོ་དམངས་གཙོའི་གི་ཅིག་འོས་བསྡུའི་གི་ད་ཅིག་འགྲོ་སྟངས་ཀྱི་ནང་ལོགས་ལ་ཡང་མང་ཚོགས་ལ་ཡང་འོས་མི་སོ་སོ་སོའི་གི་དྲིལ་བསྒྲགས་འདི་ཅིག་སྤེལ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དཔེར་ན་དྲིལ་བསྒྲགས་མེད་པ་ཡིན་ན་ཡང་མི་དེ་ཚོས་གི་ད་སོ་སོའི་འོས་འཕེན་ས་དེ་ངོ་མ་ཤེས་པ་དང་ལོ་རྒྱུས་མ་ཤེས་པ་དང་འདི་འདྲས་ཀྱི་གནས་སྟངས་ཡོང་གི་ཡོད་དུས། ད་འདི་ཅིག་ཆ་སྙོམས་ལྡན་པ་རུ་ཅིག་ཡོང་ཡ་ཅིག་དྲིལ་བསྒྲགས་ཡ་ཡོང་ཡ་དངུལ་གྱི་སྟངས་འཛིན་ཡོང་ཡ་འདི་འདྲས་ཀྱི་ཅིག་ག་རེ་རོབ་ཅིག་བྱས་ན་ཡག་ག་ཡོད་རེད་དགོངས་ཀྱི་འདུག་ཁྱེད་རང་། ད་དེ་གི་ཚོད་དཔག་དེ་ངོས་ནས་དེ་ཡག་ཁག་པོ་རེད། རྩ་བའི་སྤྱི་བཏང་དྲིལ་བསྒྲགས་ཀྱི་བརྒྱུད་རིམ་ནང་ལོགས་ནས་དངུལ་དེ་བཏང་དགོས་རེད། ངེས་པར་དུ་མེད་ཁྱབ་བསྒྲགས་བྱེད་དགོས་རེད། ཁོ་ཅིག་ཡིད་ལུགས་ཚུལ་ལྡན་ཅིག་གི་སྒང་ནས་བྱས་པ་ཡིན་ནའི་ལ་ཁོ་དངུལ་གྱི་འགྲོ་གྲོན་ཅིག་བཏང་དགོས་ཀྱི་རེད། ཡིན་ན་ཡང་ད་ཁོ་ཅིག་ཚད་བཀག་ཁྱོན་ནས་མེད་པའི་གི་ཐོག་ནས་ཅིག་བྱས་པ་ཡིན་ན། ད་ཅིག་དངུལ་དངོས་ད་ཅིག་སུ་ལ་ཡ་དཔལ་འབྱོར་བཟང་ཡོད་ན་དེའི་མིང་ཁ་ཕྱོགས་རྒྱུག་གི་རེད་བ། དེང་སང་གི་མིའི་བསམ་བློ་འདི་འདྲས་རེད། ད་དངུལ་ཅིག་རག་པ་ཡིན་ན་མི་ལ་མཐོང་པ་ཡིན་ན་ག་རེ་ཡིན་ནའི་བྱེད་ཀྱི་ཡིན་ཟེར་མཁན་དེ། སོ་སོའི་པ་ཕ་ཡིན་ན་བཙོང་གི་ཡིན་ཟེར་ཉན་གྱི་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་ད་ཅིག་ཚད་བཀག་ག་ཚོད་ཚོད་ཅིག་བྱེད་དགོས་རེད་ཟེར་དུས་ཙམ་པ་དེ་ངས་བས་ཅིག་ཞུ་ཚོད་ཐིག་ཡ་ཁག་པོ་རེད། ང་མི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ག་འདྲས་ཅིག་ལས་འགུལ་ང་རའི་ངོས་ནས་ལས་འགུལ་སྤེལ་མྱོང་ན་གལ་མེད། དེ་འདྲས་ཀྱི་ཐོག་ནས་ཞུ་ཚོད་ཁག་པོ་རེད། གང་ལྟར་རུང་དངུལ་གྱི་ཚད་བཀག་དགོས་ཡ་དེ་སྒྲིག་འཛུགས་ནས་མཁྱེན་གྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་སྟངས་འཛིན་ཅིག་བཟོ་ཐུབ་པ་ཡིན་ན། ཡིན་ན་དགེ་མཚན་ཆེན་པོ་མེད་འགྲོ་དྲན་གྱི་ཡོད། སྤྱི་འཐུས་ཡིན་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་སྲིད་སྐྱོང་ཡིན་པ་ཡིན་ན་རེད། ཁོ་དྲིལ་བསྒྲགས་བྱེད་དགོས་ཡ་དང་། ཨ་ནི་ས་གནས་ས་ཐོག་ལ་སྐྱོད་དགོས་ཡ་དང་། ད་ཁོ་སྐྱོད་མ་ཤེས་ཟེར་ཡ་དེ་ད་རེས་ན་ཚ་དབང་གི་རེད་མ་གཏོགས་གཅིག་གི་ཕྱིར་གཏོང་སྐྱོད་དགོས་ཡ་རེད་བ། དེ་འདྲ་ཅིག་དེ་འདི་གལ་ཆེན་པོ་རེད་བསམ་གྱི་འདུག་མང་ཚོགས་ཀྱི་ངོ་འཕྲོད་དགོས་ཡ། ལོ་རྒྱུས་ཡིན་ན་རེད། གཏམ་བཤད་ཡིན་ན་རེད། ཨ་ནི་ད་ས་གནས་ས་ཐོག་ལ་ཕེབས་ཡ་རེད། དེ་ཚོ་ཚང་མ་ལ་གལ་ཆེན་པོ་རེད། དེ་བྱེད་ཙམ་པ་ལ་གཅིག་དེ་རེད། ཨ་ནི་གཉིས་པ་དེ་ད་དེ་རིང་ཁ་སང་དེ་འདྲ་བྱས་ནས་ས་གནས་ས་ཐོག་ལ་མ་འགྲོ་བ་ཡིན་པ་ཡིན་ན་ཡང་ད་ཁོ་དྲ་ཐོག་དང་དེ་འདྲ་གི་ཐོག་ནས་གནས་སྟངས་ཀྱི་དབང་གིས་ཨ་ནི་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ནའང་ད་དེ་འདྲ་གི་གཅིག་པུ་གི་ཐིག་གི་མ་རེད། བྱས་ཙང་དེ་འདྲ་བྱེད་ཙམ་པ་ལ་ས་གནས་ལ་འགྲོ་ཡ་དེ་ད་ལོ་ད་དམིགས་བསལ་འགྲོ་གི་རེད། ཡིན་ན་ཡང་འོས་བསྡུ་ལས་ཁུངས་ངོས་ནས་དེ་ལ་སྒྲིག་གཞི་བཟོ་དགོས་ཡ་དེ་ཁ་ཚ་དགོས་གཏུགས་གི་ངེས་པར་དུ་དགོས་ཡ་ཅིག་རེད། མ་གཞི་དེ་འཐུས་ཤོར་ཞིག་འགྲོ་དགོས་པར་བསམ་གི་འདུག་དེ་མ་འོངས་པ་ལ་གནས་སྟངས་ག་འདྲ་ཆགས་ཀྱི་མིན་ང་ཚོ་ཧ་གོ་མ་རེད་པ། ཡིན་ན་ཡང་2016ལ་དེ་འདྲ་གི་གཏན་འབེབས་ཡོད་རེད་པ། གཏན་འབེབས་ཡོད་པ་ནང་བཞིན་ཨ་ནི་ད་རེས་2021ལ་དེ་གི་གཏན་འབེབས་དེ་ངེས་པར་དུ་དགོས་ཀྱི་རེད་བསམ་གྱི་ཡོད་རེད། སྐབས་16པའི་བཀའ་ཤག་གི་སྲིད་སྐྱོང་དང་ད་ག་ནང་བཞིན་སྐབས་17པའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་རན་པ་ལ་ཡ་ཉིན་གཉིས་ལྷག་ཙམ་ལས་ཡོད་མ་རེད། དེ་འདྲ་སོང་ཙང་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་མང་ཚོགས་ཁྲོད་ལ་ཡ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བའི་གི་གྲ་སྒྲིག་ག་འདྲས་གནང་ཡོད་མེད་ཀྱི་ཐོག་ལ་ཡ་ཨ་ནི་མང་ཚོགས་ཁག་ཅིག་ལ་ཡ་འདུག་བཅར་འདྲི་ཞུ་གི་ཡིན། བཅར་འདྲི་ཞུས་ན་འགྲིག་རེད། ཨ་ལས། ད་ ལྟ་ཉི་མ་ཁ་ཤས་ཀྱི་ནང་ལ་ཡ་ད་ང་ཚོའི་གི་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་འདུག་དངོས་གཞི་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་ད་སྲིད་སྐྱོང་སུ་ལ་འོས་འཕེན་ཡ་ཡིན་མིན་དང་། ད་ག་ནང་བཞིན་སྤྱི་འཐུས་སུ་ལ་ཡ་འོས་འཕེན་ཡ་མིན་དེ་འདྲས་ཀྱི་གྲ་སྒྲིག་གནང་ཡ་བྱུང་ཡོད་ན། ལགས་འོང་། གྲ་སྒྲིག་ཡིན། ལགས་སོ། ཨ་ནི་གལ་སྲིད་གྲ་སྒྲིག་ཡིན་པ་ཡིན་ན་རེད་བ། ད་ཁྱེད་རང་གསུང་བདེ་པོ་ཡོད་པ་ཡིན་ན། ད་སྤྱིར་བཏང་འོས་དེ་གསང་བ་རེད་དེ། ཡིན་ནའི་གསུང་བདེ་པོ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་སྲིད་སྐྱོང་འོས་མི་སུ་ལ་འཕེན་ཡ་གི་ཐག་གཅོད་གནང་ཡོད། ལགས་འོང་། འགྲིག་གི། ད་ང་རང་གི་སྲིད་སྐྱོང་འོས་མི་དེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། གང་ཡིན་ཞུས་པ་ཡིན་ན། ད་ད་ལྟའི་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་ནི་ལས་ཕྱོགས་མང་པོ་ཅིག་ལ་ཡ་རྒྱུན་འཁྱོངས་བྱེད་མཁན་ཞིག་དགོས་འདུག་ད་དེ་རྒྱུན་འཁྱོངས་བྱེད་དགོས་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ཁོ་རང་གིས་ཨ་ནི་ལས་ཕྱོགས་མང་པོ་ཅིག་ཨ་ནི་ཚགས་ཚུད་པོ་དང་དཔེ་ཡག་པོ་གནང་སོང་། དེ་རྒྱུན་འཁྱོངས་བྱས་ཏེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་གིས་རྒྱབ་སྐྱོར་བྱེད། རྒྱུན་འཁྱོངས་བྱེད་ཐུབ་རེད་བསམ་གྱི་འདུག་ང་རང་བརྒྱ་ཆ་100་ནས་100་ཡིད་ཆེས་ཡོད། གང་ཡིན་ཞུས་ན་ཁོ་རང་ད་ལྟའི་བཀའ་ཤག་དང་ཨ་ནི་དེ་སྲིད་སྐྱོང་གི་ཨ་ནི་ལས་ཕྱོགས་དང་ལས་གཞི་མང་པོ་ཅིག་ཧ་གོ་གི་རེད་ལ། ཁོ་རང་གི་སྲིད་སྐྱོང་གི་ཨ་ནི་སློབ་སྟོན་པ་ཡང་དུས་ཡུན་རྒྱུན་རིང་པོ་བྱས་སོང་། བྱས་ཙང་ཁོ་རང་གི་ཨ་ནི་དེ་ལས་ཕྱོགས་དེ་ཨ་ནི་རྒྱུན་འཁྱོངས་བྱེད་ཐུབ་རེད་བསམ་གྱི་འདུག་ད་གཉིས་པ་དེ་ག་ཡིན་ཞུས་པ་ཡིན་ན། ཨ་ནི་ད་ལྟ་ཁོ་རང་གི་གཅིག་སྒྲིལ་སྒང་ལ་ཡང་ཤུགས་ཆེན་པོ་ཤུགས་ཞུ་རྒྱག་གི་འདུག་ལྷག་པར་དུ་ད་ལྟའི་འོས་བསྡུའི་དྲིལ་བསྒྲགས་སྐབས་སུ་ཡང་ཨ་ནི་རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་ཟེར་ནས་ཨ་ནི་ཁོ་རང་གིས་ཨ་ནི་གཅིག་སྒྲིལ་སྒང་ལ་ཡང་ཨ་ནི་འོས་བསྡུ་དྲིལ་བསྒྲགས་ཚགས་ཚུད་པོ་ཞུ་གནང་སོང་ལ། ལྷག་པར་དུ་མི་མང་མཉམ་དུ་ཡང་གདོང་དང་གདོང་ཐུག་ནས་ཨ་ནི་བཅར་འདྲི་དང་ལེན་བྱས་དང་ཨ་ནི་སྐད་ཆ་ད་དྲི་བ་དྲིས་ལན་མང་པོ་གནང་སོང་བ། དེ་དཔེ་མི་སྲིད་ཀྱི་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཞུ་ན་སྲིད་སྐྱོང་འོས་མི་ཅིག་ཡིན་པའི་ཐོག་ནས་མི་མང་མཉམ་དུ་བཅར་འདྲི་བྱས་དང་མི་མང་མཉམ་དུ་གདོང་ཐུག་ནས་གདོང་དང་གདོང་ཐུག་ནས་ཨ་ནི་དེ་འདྲ་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ལ། དཔེ་ཡག་པོ་རེད་བསམ་གྱི་འདུག་བྱས་ཙང་ང་རང་གིས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱས་ཡོད། ཨ་ནི་དེ་ནང་བཞིན་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ང་ནང་བཞིན་ཨ་ནི་རྒྱབ་སྐྱོར་བྱེད་ཡ་རེ་བ་ཡོད། ཨ་ནི་གལ་སྲིད་ཁྱེད་རང་གི་རེ་བ་ཡོད་པ་ནང་བཞིན་ད་སྐལ་རྡོར་ལགས་ཐོབ་པའི་དབང་བཏང་ཡིན་ན་ད་ལྟ་གསུངས་པ་ནང་བཞིན་གྱི་ད་ཡག་པོ་རེད། ད་ཡིན་ནའི་གལ་སྲིད་ཡང་དབུ་དཀར་ཚང་སྐལ་རྡོར་ལགས་མ་ཐོབ། གལ་སྲིད་སྤེན་པ་ཚེ་རིང་ལགས་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་ཁྱེད་རང་ངོས་ནས་ད་སྲིད་སྐྱོང་འོས་མི་ཡང་སྤེན་པ་ཚེ་རིང་ལགས་ཀྱི་ལས་འཆར་དང་ཁོ་རང་གི་འཆར་གཞི་ཡོད་པ་དང་འདི་ཚོ་ལ་ཡ་ད་ཅིག་རྒྱབ་སྐྱོར་ཟེར་དགོས་རེད། གུས་བརྩི་ཟེར་དགོས་རེད། འདིའི་ཐོག་ལ་ཁྱེད་རང་གི་ལྟ་ཕྱོགས་ག་འདྲས་ཅིག་འཛིན་ས་རེད། ད་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱེད་དགོས། ང་ཚོ་གི་རྒྱབ་སྐྱོར་བྱེད་དགོས། དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་ཨ་ནི་ཁོང་གི་ལས་གཞི་ལ་རྒྱབ་སྐྱོར་བྱེད་དགོས་རེད། གང་ཡིན་ཞུ་བ་ན་གཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་སྒྲིལ་དང་ཨ་ནི་ནུས་པ་མཉམ་སྤུངས་ཨ་ནི་འཆམ་མཐུན་ཡོང་ཡ་ལ་ང་རང་ཚོ་གི་རྒྱབ་སྐྱོར་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ལ། ཨ་ནི་མི་མང་ཚང་མས་ཨ་ནི་རྒྱབ་སྐྱོར་བྱེད་པའི་རེ་བ་ཞུ་གི་ཡོད། སྲིད་སྐྱོང་གི་ཞབས་སྟེགས་སྒང་ལ་ཡང་སུ་ཕེབས་ཡིན་མིན་ན་དེ་ལ་ཡང་ང་ཚོ་གུས་བརྩི་ཞུ་ཡ་དེ་ང་ཚོ་བོད་མི་ག་སོ་རེད། བོད་པའི་གི་སྤྱི་དམངས་ཅིག་ཡིན་པའི་ཐོག་ནས་དེ་ང་ཚོའི་གི་ལས་འགན་རེད། ད་ཡིན་ན་ཡང་ངའི་གི་ང་རང་གི་མངོན་འདོད་ཟེར་དགོས་ར། ད་སྤྱིར་བཏང་སྔོན་འགྲོའི་ཐོག་ནས་ང་རང་མངོན་འདོད་དེ་དྲང་པོ་ཞུས་པ་ཡིན་ན་སྐུ་ངོ་དངོས་གྲུབ་ལགས་ཞུས་པ་ཡིན། ཞུ་ཡག་གི་རྒྱུ་མཚན་གི་ཡོད། ད་ཡིན་ན་ཡང་དེ་མ་ཐུབ་པ་ན་ཁོ་བྱས་གལ་མེད་ར། ཁོ་དམངས་གཙོའི་གི་འགྲོ་སྟངས་རེད། ད་ཡིན་ནའི་ངའི་གདམ་ག་གཉིས་པ་དེ་ག་རེ་མཐོང་གི་ཡོད་རེད་ཟེར་དུས་ཙམ་པ་དངོས་གནས་སྲིད་སྐྱོང་ཅིག་ཡིན་ཕྱིན་ཆད་མ་མཐའ་ས་ལ་སོ་སོའི་བོད་པའི་གི་རིག་གཞུང་གི་ཞག་རྩི་ཡོད་པ་ཅིག་ངེས་པར་དུ་ཨང་ཀི་དང་པོ་དགོས་ཀྱི་འདུག་ཨ་ནི་ལྷག་པར་དུ་མི་དེ་ལྷག་བསམ་རྣམ་དག་ཅིག་དང་དྲང་པོ་དྲང་བཞག་བྱེད་མཁན་ཅིག་ཁྲིམས་ལ་ཡང་ཁྲིམས་དང་སྒྲིག་གཞི་བརྩི་མཁན་གྱི་གང་ཟག་ཅིག་ངས་ནི་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། དེ་གས་གཞི་ལ་བཞག་པའི་ཐོག་ནས་སྤྱིར་བཏང་ད་ལྟ་ཁ་སང་དུ་བ་སྐུ་ངོ་པད་མ་ལགས་ཀྱིས་དེ་འདྲས་ཀྱི་ཕྱག་དེབ་ཅིག་བཏོན་གནང་ཤག་དེ་ཁ་སང་ངས་མགོ་ནས་ཞུས་པ་དེ་ཆ་ཚང་ཞིབ་ཕྲ་ཅིག་འདུག་མ་བྱས་པ་ཡིན་དུས་ཙམ་ལ་ཡང་དངོས་གནས་དེ་ག་སུ་རེད། སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་ཚང་མ་ཞིབ་ཚགས་པོ་ཞེ་པོ་ཅིག་གཟིགས་ཤག་དེ་འདྲའི་གི་ཐོག་ནས་ཨ་ལས་ཅིག་དངོས་གནས་རེ་བ་ཅིག་འདུག་བསམ་ས་རེད་ཞེས་ངས་དེ་འདྲས་མཐོང་སོང་། དེའི་ནང་ལོགས་ཁོ་རང་གི་འཆར་གཞི་སྒྲིག་སྟངས་སྦྱོར་བ་དཔེ་སེམས་ལ་འཇུག་པོ་ཞེ་པོ་བྱུང་། དེ་འདྲའི་གི་ཐོག་ནས་རྩ་བའི་2016་དེ་བ་ལས་ཡང་ཅིག་དགའ་པོ་ཞིག་ཡོད། ཨ་ནི་ད་ལྟ་ལ་ཡིན་པས་ནས་གཉིས་པ་དེ་ཁོ་རང་བླུག་དགོས་བསམ་པའི་བསམ་བློ་དེ་ཡོད་ད། རེད་བ། བྱས་ཙང་སྤྱིར་བཏང་མིན་ཡང་སྐུ་ངོ་སྐལ་རྡོར་ལགས་ཁོང་ཚོ་ལ་ཡང་འཇོན་ཐང་མི་འདུག་ཅིག་ངས་གལ་ཞུ་མེད། ཡིན་མིན་ནས་ཡང་སོ་སོ་ལ་གདམ་ག་ཅིག་ཡོད་དུས་ཙམ་པ་གཅིག་གདམ་དགོས་ཤེས་ཀྱི་རེད་བ། ད་ག་ན་ད་ཡག་གའི་ནང་ལོགས་ནས་ཡག་ག་ཅིག་གདམ་དགོས་དུས་ཙམ་པ་ལ་དེ་ངེས་པར་དུ་ད་དེ་འདྲའི་ཅིག་ལ་འགྲོ་ས་རེད་བསམ་པ་ཞིག་ངས་དྲན་གི། འོས་བསྡུ་གི་ནང་ལ་ཡང་སོ་སོས་ཀྱི་ད་སྲིད་སྐྱོང་ཡིན་ན་འདི་གདམ་དགོས་བསམ་ཡ་དང་སྤྱི་འཐུས་ཡིན་ན་འདི་གདམ་དགོས་བསམ་ཡ་གི་འདི་འདྲས་ཀྱི་ད་ལྟ་དགོངས་པ་བཞེས་ཡ་དང་འདི་འདྲས་ཀྱི་གྲ་སྒྲིག་བྱུང་སོང་། སྲིད་སྐྱོང་འདྲ་བོ་ཡིན་ན་ད་ང་རང་གི་ངོས་ནས་ད་ཁ་ཐུག་ཞུས་པ་ཡིན་ན་ད་སྙིང་རྗེ་ལ་ཉན་ཕྱིན་ར། ང་རང་ངོས་ནས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་འོས་འཕེན་ཡས་ཀྱི་འདོད་པ་ཡོད་ར། ཨ་ནི་ཁོ་རང་གི་སྔ་ཕྱི་བར་གསུམ་གྱི་ཕྱག་ལས་གནང་སྟངས་དང་གང་ཅིའི་ཐོག་ལ་ཨ་ནི་ད་བི་ཇི་དང་མི་མང་ལ་དེ་འདྲའི་བཀའ་མོལ་གནང་དུས་གནང་ཕྱོགས་དང་ཨ་ནི་གང་ཅིའི་ཐོག་ནས་ཨ་ནི་འཆར་གཞི་མ་འོངས་པའི་འཆར་གཞི་དེ་ཚང་མ་ཡག་པོ་ཞིག་མཐོང་སོང་ར། ང་རང་མཐོང་སྣང་ར། ཨ་ནི་སྤེན་པ་ཚེ་རིང་ལགས་ལ་འོས་འཕེན་ཡས་ཡིན་ར། ཨ་ནི་སྤྱི་འཐུས་འདྲ་བོ་ཡིན་ན། ད་སྤྱིར་བཏང་ནས་ག་རེ་སྤྱི་པའི་གི་ད་མང་མོས་ཀྱི་བྱིན་ཡག་སྐུ་ཞབས་སྐྱོ་སོང་དང་ཨ་ནི་ག་རེ་མང་མོས་ཀྱི་ཐོག་ནས་ང་ཚོས་ཀྱི་ད་ག་རེ་མི་མང་ནང་ལ་དཀའ་ངལ་དེ་འདྲ་ཡོད་ན་ཨ་གྲོས་ཚོགས་ནང་ལ་བཏོན་ཐུབ་མཁན་དེ་འདྲ་ཡིན་ན་ཨ་ནི་ད་འོས་འཕེན་ཡས་ཀྱི་འདོད་པ་འདྲ་ཞིག་འདུག་ར། གལ་ཏེ་ད་སྤེན་པ་ཚེ་རིང་ལགས་མ་ཐོབ་པ་ཡིན་ན་ཡང་ སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་རྡོར་ལགས་ལ་ཐོབ་པའི་དབང་དུ་བཏང་པ་ཡིན་ན། ད་གལ་ཏེ་དམངས་གཙོའི་ནང་ལ་གལ་ལབ་ཐུབ་མ་རེད་བ། དེ་འདྲས་བྱུང་བ་ཡིན་ན་ཡང་ཁོ་རང་ཁྱེད་རང་གི་འོས་འཕེན་ས་མིན་པའི་མི་དེ་ཡིན་པ་ཡིན་ན། གལ་སྲིད་ཁོ་རང་སྲིད་སྐྱོང་ལ་འཁོད་པ་ཡིན་ན། ཁོ་རང་གི་ཡང་སྲིད་བྱུས་དང་ལངས་ཕྱོགས་དང་འདི་ཚོ་ལ་ཡང་མུ་མཐུད་ནས་དང་ལེན་དང་བརྩི་བཀུར་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དང་འདི་དགོངས་པ་ཡོད་པས། ད་འདི་ལྟར་རེད། ད་སྲིད་སྐྱོང་ད་ལྟ་སོ་སོའི་གི་འོས་མ་འཕེན་པ་དེ་ཐོབ་སྲིད་པ་ཇི་ལྟར་བ། དེ་ནས་ཨེ་འདྲས་ད་ཐོབ་པ་ཡིན་ནའི་གི་དེ་ལ་ད་ང་ཚོའི་གི་མང་གཙོའི་གི་ལམ་ལུགས་ནས་ཁོ་རང་ལ་ཐོབ་པ་ཡིན་ནའི་ཨ་ནི་ད་དུ་བརྩི་བཀུར་ཞུ་ཡས་གི་ད་དང་ལེན་ཡོད་ལ་ཞེས་ལབ། ད་རྨོ་མོ་གི་ངོས་ནས་ད་སྤྱི་འཐུས་ཡིན་པ་ཡིན་ན་ད་མི་20་ཙམ་ཡོད་རེད། 20་ནང་ནས་10་བདམས་དགོས་ཀྱི་ཡོད་རེད། ཨ་ནི་འདི་བདམས་ཡ་ལ་ཡ་དཀའ་ལས་ཁག་ལོས་འདུག་པས། རྨོ་མོ་གྲ་སྒྲིག་འདྲ་བོ་བྱས་པས། ད་ང་ཤེས་པ་མེད་བུ། ང་རང་ཧ་གོ་བ་དེ་ལ་སུ་དོན་གཅོད་གནང་མཁན་བྱོན་རོགས། དེ་གཅིག་བློ་ཡ་ཡིན། བུ་ནང་ལ། ཨ་ནི་བུ་མོའི་ནང་ནས་སྔོན་མ་བུད་མེད་ཚོགས་པའི་ཕྱག་ལས་གནང་རེད། བསམ་གཏན་གང་དེ་ཚ། དེ་ལ་བློ་ཡ་ཡིན། གཅིག་བེ་ལ་ཀ་བ་བུ་མོ་འོན་ཅུ་ལྗང་ཁུ་གོན་མཁན་འདུག་ཨོ་དེ་བློ་ཡ་ཡིན། གཞན་མོ་ངོ་ཤེས་མི་གཞན་དག་སྤྱི་འཐུས་བློ་ལ། མི་ཡག་པོ་ཅིག་མ་བླུགས་ན་ཡག་པོ་ཡོད་མ་རེད་བ་ལ། ཨོ་རེད་རེད། ངོ་ཤེས་ལ་མ་ཤེས་མི་ངོ་ཤེས་མོ་རོ། རེད་བ་ལ། རེད་རེད། ལ་འོང་། དེ་སོང་དུས་ད་དབུས་གཙང་སྤྱི་འཐུས་གསུམ་བླུགས་ཡ་རེད་མོ་མོ། ཨོ། ཨ་ནི་ད་སྲིད་སྐྱོང་འདྲ་བོ་ཞིག་ཡིན་ན་ད་ད་ལྟ་སྲིད་སྐྱོང་འོས་མི་གཉིས་ཡོད་རེད། རྨོ་མོ་བསམ་པ་ལ་ཡ་ད་ཅིག་སྲིད་སྐྱོང་མི་ག་འདྲས་ཅིག་ལ་བླུགས་དགོས་བསམ་པའི་རེད་ཅིག་སེམས་པ་ཡོང་གི་འདུག་སེམས་འཚབ་འདུག་པས། ག་འདྲས་ཅིག་སླེབས་ཀྱི་རེད་བསམ་པ་ག་རེ་འཁོར་གི་འདུག་རྨོ་མོ། ད་ང་རང་ཅིག་བསམ་ཚུལ་ལ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་འགྲུབ་ཞུ་མཁན་ཅིག་རག་ན་བསམ་གི་འདུག་རེད་བ། ང་ད་ལྟ་འདི་བླུགས་ཡིན་ཟེར་ང་ཡི་བུ་བཤད་ཐུབ་མི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་འགྲུབ་ཞུ་མཁན་ཅིག་བླུགས་ཡ་རྩིས་ཡོད་རེད་བ། ལགས་འོང་། ཁྱེད་རང་གི་ངོས་ནས་ད་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་གྲ་སྒྲིག་ཡིན་ག་ད་གྲ་སྒྲིག་འདྲ་ཡེད་དགོས་འདྲ། གྲ་སྒྲིག་འདྲ་ཡེད་གི་ཡོད་དེ་མོ་འདྲ་རེད། ད་མདོ་བཤད་ན་ད་ནི་ངོ་མའི་སྲིད་སྐྱོང་ད་ཡིན་ད་ཡིན་འདྲ་ད་ནི་སྤྱི་འཐུས་རེད། ཚང་མ་ད་ཆོལ་གསུམ་བསམ་པ་གཅིག་མཐུན་གི་བཀའ་དྲིན་ཅན་གི་ཐུགས་ལ་བབས་ནི་ཟིག་ཡག་པོ་ཟིག་གི་བདམས་ཐོག་སྨོན་ལམ་འདེབས་བསམ་གི་ཡོད་རང་གི། བ་ཡ་ཚེ་རིང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེ་སྤྱི་ཟླ་4་པའི་ཚེས་11་རེད། ད་ཉི་མ་འགའ་ཤས་མ་ཞིག་ཡོད་མ་རེད་བ། ཉི་མ་འགའ་ཤས་མ་ཞིག་ཡོད་མ་རེད། འདི་སོང་ཙང་ཁྱེད་རང་གི་ངོས་ནས་ད་ཅིག་གི་སྲིད་སྐྱོང་འོས་སུ་ལ་འཕེན་ཡ་ཡིན་མིན་དང་ཨ་ནི་སྤྱི་འཐུས་འོས་སུ་ལ་འཕེན་ཡ་ཡིན་མིན་འདི་འདྲས་ཀྱི་སེམས་ནང་ལ་གྲ་སྒྲིག་གནང་ཚར་ཡིན་ན། གྲ་སྒྲིག་ཨང་གསར་བྱས་ཚར་ཡིན་ལ། ལགས་ལགས་ལགས། ཨ་ནི་ད་ཅིག་ད་སྲིད་སྐྱོང་གི་འོས་སུ་ལ་འཕེན་མ་འཕེན་སྤྱི་འཐུས་འོས་སུ་ལ་འཕེན་མ་ཟེར་ཡ་དེ་གསང་བ་རེད་རོ། ད་ཡིན་ནའི་གལ་སྲིད་ཁྱེད་རང་གསུང་བདེ་པོ་ཡོད་པ་ཡིན་ན་ཨ་ནི་སྲིད་སྐྱོང་འོས་མི་དེ་སུ་ལ་འཕེན་ཡ་གི་ཐག་གཅོད་བཏང་བས། ད་ངའི་སྲིད་སྐྱོང་འོས་མི་དེ་དབུ་དཀར་ཚང་སྐུ་ངོ་སྐལ་བཟང་རྡོ་རྗེ་ལ་འཕེན་གཏན་འཁེལ་བ་ཡིན། ལགས་སེ། ཨ་ནི་འདི་ད་ཅིག་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཁྱེད་རང་གིས་ག་རེ་བྱས་ནས་དབུ་དཀར་ཚང་སྐལ་རྡོར་ལ་བདམས་ན། ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཁོ་རང་གིས་ད་ཅིག་ཕྱག་གི་ད་ཕྱག་ནང་དུ་ནང་ལ་མང་པོ་བཀོད་ཀྱིན་འདུག་དེ་ཚང་མ་ལབ་མི་དགོས་པ་བྱས། ཨ་ནི་གཙོ་བོ་ཅིག་རྒྱལ་ཁབ་གཅིག་དང་མི་རིགས་གཅིག་རྩ་དོན་གཅིག་ཐོག་ཁོ་རང་གིས་ད་དུས་སུ་འགན་བཞེས་ཀྱིན་སོང་དུས་སྐབས་སུ་ད་ལྟའི་ང་ཚོ་སྤྱི་ཚོགས་དེ་ཆིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་མཐོང་གི་འདུག་དེ་འདྲ་སོང་ཙང་ང་ཚོ་ག་འདྲ་སེ་བྱས་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་ཞབས་འོག་ལ་ད་ཀྱི་བོད་མི་ཚང་མ་ལ་དེ་ཆིག་སྒྲིལ་གྱི་དགོས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ནི་དེ་གི་ཐོག་ལ་ནི་ཀྱི་ཁོ་ལ་རྒྱབ་སྐྱོར་ཟེར་ན་དེ་བཟོ་རིག་ཆོག་པ་ཡིན་འདུག་བསམ་གྱི་འོ་འདུག་ཡིན། ལགས་སོ། དེ་དང་ནི་མཉམ་དུ་ད་ད་ལྟ་ཀྱི་ཁོ་རང་བགྲོ་གླེང་གཏིང་ཟབ་ངོས་ནས་ཀྱི་རྒྱལ་བ་ཡིད་བཞིན་ནོར་བུ་ལ་བཀའ་གསུང་ཅི་སྒྲུབ་ཞུ་ཡག་གི་འདུག་བསམ་གྱི་ཚང་མ་གྲ་སྒྲིག་ཡོད་གསུངས་པ་སོང་ཙང་ནི་དེ་དགའ་པོ་ཞེ་དྲག་བྱུང་འདུག་དེ་རྒྱབ་སྐྱོར་བཟོ་གི་ཡོད། ལགས་ལགས། ད་འདིར་བ་གལ་སྲིད་ད་ད་ལྟ་སྲིད་སྐྱོང་འོས་མི་གཉིས་མ་ཞུ་བ་མ་རེད། ཁྱེད་རང་གི་རྒྱབ་སྐྱོར་ཞུ་ས་དེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཆགས་ཡོད་རེད། ད་གལ་སྲིད་དེ་ཐོབ་པ་ཡིན་ན་ཁྱེད་རང་རེ་འདུན་ནང་བཞིན་སྒྲུབ་དགོས་ཡོད་རེད། གལ་སྲིད་ད་ཁོང་ལ་མ་ཐོབ་པ་བྱས་ད་ཡང་སྤེན་པ་ཚེ་རིང་ལགས་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་ཁྱེད་རང་གི་ངོས་ནས་ད་ཡང་ཁོ་རང་གི་འཆར་གཞི་དང་ཅིག་འདི་ཚོ་ལ་ཡང་ཅིག་གུས་བརྩི་ཞུ་སྟངས་རེད། ཡང་འདི་ལ་ཡང་ངོས་ལེན་དང་ཅིག་གནང་ཕྱོགས་འདི་ག་འདྲས་དགོངས་ས་རེད། ཨ་མ་ད་དེ་ཅིག་གལ་སྲིད་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཐོབ་པ་ཡིན་ན་རྒྱ་ཆེ་མང་ཚོགས་དེ་འོས་བླུགས་ཐོབ་པ་སོང་ཙང་ད་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་ཅིག་དང་ལེན་བྱེད་དགོས་བསམ་གྱི་འདུག་དེ་ཁོ་སོ་སོ་ལ་བྱས་ན་འོས་རེ་རེ་འཕེན་ཡོད་རེད། དེ་སོ་སོ་གི་སོ་སོ་གི་འདོད་པ་དེ་འཕེན་དགོས་རེད། དེ་གལ་སྲིད་མ་ཐོབ་གཞན་པ་ཐོབ་པ་ཡིན་ན་དེ་རྒྱ་ཆེ་མང་ཚོགས་ཀྱིས་འཕེན་པ་སོང་ཙང་དེ་ལ་ང་ཚོ་མཐའ་གཅིག་ཏུ་དེ་རྒྱབ་སྐྱོར་སུ་གུས་འདུད་ཞུ་དགོས་རེད་བསམ་གྱི་འདུག་མ་གཏོགས་དེ་ལ་ཡང་ཅིག་མ་དགའ་བ་དང་མ་རངས་པ་རྩ་བ་ཉིད་བྱས་ན་འགྲིག་གི་མ་རེད་བསམ་གྱི་འདུག་དེ་ནས་ད་དཔེར་ན་སྤྱི་འཐུས་འདི་ད་ཆོལ་ཁ་ཆོས་བརྒྱུད་འདི་ཚོའི་ནང་ལོགས་ལ་ད་སྤྱི་འཐུས་བྱས་པ་ཡིན་ན་ཆོལ་ཁ་ནང་ཆ་བཞག་པ་ཡིན་ན་སྤྱི་འཐུས་འོས་མི་20་ཙམ་ཡོད་རེད་རོ། ད་འདིའི་ནང་ལོགས་ནས་ཅིག་སྤྱི་འཐུས་ཁྱེད་རང་གི་ངོས་ནས་སྤྱི་འཐུས་ད་ག་ཚོད་ཙམ་10་ཆ་ཚང་བདམས་ཡག་གི་གྲ་སྒྲིག་ཡོད་པས། ལྔ་བླུག་ཡག་ཡིན་པས། ག་ཚོད་བླུག་གནང་ཡག་གྲ་སྒྲིག་འགྲོ་ཡོད། སྤྱིར་བཏང་གི་ན་ང་རང་གི་སྤྱི་འཐུས་ཚང་མ་ད་རྒྱ་ལྗོངས་འདི་ཚོ་རྩེ་བཅད་ཚང་མ་བྱས་ཚར་ཡིན། སེམས་ནས་གྲ་སྒྲིག་ཨང་གསར་ཡོད་ད་དེ། ད་ཕལ་ཆེར་བཅོས་དེ་བླུག་ན་ ཅིག་བླུག་ཆོག་ཆོག་འདྲ་མི་དང་བཅས་པ་ལབ་ཆོག་ཆོག་ཡོད་དེ་ཚོ། ལགས་ལགས། ད་ཁྱེད་རང་གིས་སྤྱི་འཐུས་བདམས་པའི་ཁ་ཐུག་ལ་ཡ་ཅིག་ཆ་རྐྱེན་འདྲ་བོ་དེ་གལ་ཆེ་ཤོས་འདྲ་བོ་ག་རེ་བརྩི་གི་ཡོད། ད་མང་པོ་ཅིག་དཔེར་ན་གཞོན་སྐྱེས་ཡང་མིན་ན་ཤེས་ཡོན་ཡོད་མཁན་ཡང་མིན་ན་ཉམས་མྱོང་ཡོད་མཁན་ཡང་མིན་ན་སྤྱི་ཚོགས་ནང་ལ་ཡ་ཞབས་ཞུ་སྒྲུབ་མཁན་ད་ཆ་རྐྱེན་མང་པོ་ཅིག་ཡོད་ར། ཁྱེད་རང་ངོས་ནས་སྤྱི་འཐུས་བདམས་པའི་ཁ་ཐུག་ལ་ཆ་རྐྱེན་གལ་ཆེ་ཤོས་འདྲ་བོ་ག་རེ་བརྩི་གི་ཡོད། ངའི་ངོས་ནས་ད་སྤྱི་འཐུས་སྦྱང་དུས་ཆ་རྐྱེན་གཙོ་བོ་དེ་ད་དགུང་ལོ་མཐོ་པོ་རང་མ་ཡིན་པ་བྱས། བག་མ་ཤ་མ་དེ་འདྲ་དགོས་ཀྱི་འདུག་བསམ་གྱི་འདུག་གཙོ་ཆེ་ཤོས་འདྲ་དེ་ཁོ་ད་བོད་དོན་ཐད་ལ་དེ་ལྷག་བསམ་རྣམ་དག་གི་ཅིག་གྲོས་ཚོགས་ནང་ལ་བཤད་ཐུབ་པ་དེ་འདྲ་ཅིག་དེ་ཡང་ཆོལ་ཁ་གི་ཞེན་ཁོག་འདྲ་བོ་བྱས་དེ་ང་ང་ཤུགས་ཤུགས་བྱས་དེ་འདྲ་དེ་ཅིག་དགོས་ཀྱི་རེད་བསམ་གྱི་མི་འདུག་གཙོ་ཆེ་ཤོས་དེ་ང་ཚོ་ད་ཅིག་བོད་དོན་རང་གི་ཐད་ལ་དེ་ཅིག་ག་རེ་ཡིན་ན་གསུང་ཐུབ་པ་དེ་འདྲ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ འོས་འཕེན་ཅིག་གི་ངོས་ནས་ད་དཔེར་ན་ཆོལ་ཁ་ཡིན་པ་ཡིན་ན་ཆོལ་ཁོངས་ནས་ད་འོས་མི་20་ཙམ་ཡོད་རེད་བ། 20་ཙམ་དེའི་ནང་ནས་ད་ཅིག་ག་ཚོད་ཙམ་ཅིག་འདེམས་དགོས་བསམ་པའི་གི་གྲ་སྒྲིག་རུ་ཞིག་གནང་ཡོད། ད་མིང་གསུང་བདེ་བོ་མེད་པ་ཡིན་ན་ཁོ་སྤྱི་བཏང་ཅིག་གསུང་རོགས་གནང་། ལགས་ལགས་ལགས། ད་སྤྱིར་བཏང་ད་ང་ཚོ་ལ་ཡང་ཅིག་སོ་སོའི་ཆོལ་ཁོངས་ནས་འོས་མི་10་བདམས་ཡག་གི་ཐོབ་ཐང་ཅིག་ཡོད་རེད། ད་ཡིན་མིན་ནས་ཐོབ་ཐང་ཆ་ཚང་ལོ་ལེན་མི་ལེན་ས་ཁོ་སོ་སོ་དོ་བདག་གི་འདོད་པ་རེད་བ། ད་གང་ལྟར་ང་རའི་ངོས་ནས་ཉུང་མཐའ་ལ་ད་ཅིག་བརྒྱད་ཅིག་ལ་ཡ་བླུག་དགོས་བསམ་པའི་བསམ་བློ་ཅིག་ཡོད། དེ་བྱེད་དུས་ད་ག་རེ་ཟེར་དགོས་རེད། སྤྱིར་བཏང་སྤྱི་ཚོགས་ནང་ལོགས་ནས་སྐད་ཆ་འདྲ་མི་འདྲ་བྱུང་གི་འདུག་ད་ཅིག་གཞོན་སྐྱེས་ལ་ཡིན་ན་གོ་སྐབས་ཅིག་སྤྲད་དགོས་རེད་ཟེར་ཡ་དེ་ཁ་ཤས་ངལ་གསོ་རྒྱག་ཡ་དུས་ཚོད་སླེབས་ཤག་ཟེར། ད་དེ་འདྲའི་གི་བསམ་ཚུལ་དེ་ག་ལ་ངས་དེ་ཙམ་གྱི་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ད་གང་ལྟར་སྤྱི་འཐུས་ཀྱི་འོས་མི་ཟེར་ཡ་དེ་མི་མང་གི་ཚབ་མཚོན་བྱེད་ཐུབ་མཁན་གཅིག་དང་། མི་མང་གི་མངོན་འདོད་དེ་ཡ་གཅིག་ད་མི་མང་དང་གཞུང་སྒྲིག་འཛུགས་ཀྱི་བར་ལ་ཡ་མཐུད་ཐུབ་མཁན་གྱི་གང་ཟག་དེ་འདྲ་སླེབས་ཐུབ་པ་ཡིན་ན། ལོ་ལ་ཡང་ངས་རྒན་གཞོན་གྱི་དབྱེ་བ་གང་ཡང་མཐོང་གི་མི་འདུག་ད་གང་ལྟར་ལས་ཀ་བྱེད་ཐུབ་མཁན་ཅིག་དང་མི་མང་གི་མངོན་འདོད་སྒྲུབ་ཐུབ་མཁན་ཅིག་ཡིན་ཕྱིན་ཆད་ལ་ཡ་བགྲེས་གཞོན་སུ་ཕེབས་པ་ཡིན་ནའི། ད་ག་འདྲ་དབྱིན་ཇིའི་སྐད་ནས་ཞུས་པ་ན་ཝེལ་ཀམ་ཞུ་ཡ་ཟེར་བ། དེ་འདྲས་ཞིག་རེད་མ་གཏོགས། གཞན་པའི་གི་ད་ཅིག་འདི་ཡོད་རེད་བ། དེང་སང་སྤྱི་ཚོགས་ནང་ལ་མང་པོ་ཡོང་གི་འདུག་རྒན་པ་ཚོ་ད་ཅིག་ངལ་གསོ་རྒྱག་གི་རེད་ཟེར། གཞོན་པ་ཚོ་ལ་གོ་སྐབས་སྤྲད་པ་རེད། ཧ་ལམ་མ་སོང་ན་གྲོས་ཚོགས་ཀྱི་སྡིངས་ཆ་དེ་གཞོན་པ་སྦྱོང་བརྡར་སྤྲད་ས་ཡིན་པའི་གི་སྣང་ཚུལ་དེ་འདྲས་ཤར་ཡོང་གི་འདུག་བྱས་ཙང་དེ་ལ་ཡང་ཅིག་འདོད་པ་སྐྱེ་མ་བྱུང་། ཁྲི་སྲོང་ལགས་ཆ་བཞག་པ་ཡིན་ན་ད་བོད་ནང་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་རོ། བོད་ནང་ལ་ཡ་ཕར་ཚུར་དེ་འདྲའི་འབྲེལ་བ་ཡོད་དུས་ཙང་ནས་བོད་ནང་གི་བོད་མི་ཚོས་ཀྱི་ད་ཅིག་ང་ཚོའི་གི་འོས་བསྡུ་གི་ལས་རིམ་ནང་ལ་ཡ་ད་ཅིག་སྲིད་སྐྱོང་སུ་སླེབས་ཀྱི་རེད། སྤྱི་འཐུས་ག་འདྲས་ཅིག་སླེབས་ཀྱི་ཡོད་ན་བསམ་པའི་གི་སེམས་འཚབ་དང་དེ་འདྲས་ཀྱི་བསམ་ཚུལ་དང་དེ་འདྲས་གས་ཡོང་གི་འདུག་ ད་རེས་འདི་ལ་ང་ཞེ་དྲག་ཟིག་ཧ་གོ་མ་སོང་། ཁ་ཅིག་ལ་ན་ད་ལྟ་ང་ཚོ་འདི་ད་བརྒྱུད་ལམ་གཙོ་བོ་འདྲ་བོ་ཅིག་ང་ཚོ་འདི་སྐད་འཕྲིན་འདི་དེ་འདྲ་ཆགས་བསྡད་རེད་བ། འདི་ཚོ་ད་རྒྱ་གཞུང་གི་ངོས་ནས་བཀག་བྱས། ཨ་ནི་དེ་འདྲ་གི་ད་རྒྱ་གར་ནང་གི་དེ་འདྲ་ས་མཚམས་དེ་འདྲ་རྙོག་དྲ་གི་ཐོག་ནས་འདི་ཚོ་བརྒྱུད་ལམ་མང་པོ་ཅིག་བཀག་བཞག་རེད། ཨ་ནི་ང་ཚོ་ཡིན་པ་ཡིན་ན་ཡང་ད་ཅིག་སོ་སོའི་འབྲེལ་ཡོད་དེ་ཚོ་ལ་དཀའ་ངལ་ཅིག་འབྲེལ་བ་བྱེད་དཀའ་ལས་ཁག་པོ་འདྲ་ཞིག་རེད། ཡིན་པ་ཡིན་ནའང་སྔོན་མ་2016་དུ་བ་ལ་ཨ་ནི་མང་པོ་ཅིག་གིས་དེ་འདྲ་ལ་སེམས་འཚབ་བྱེད་ཀྱི་འདུག་སེམས་འཚབ་བྱེད་ཡ་མ་ཟད་ཀྱི་ལྷག་པར་དུ་རྒན་པ་དེ་འདྲ་གི་ངོས་ནས་ཨ་ནི་བསམ་ཚུལ་བཤད་ཀྱི་འདུག་གཅིག་དེ་རེད། ཨ་ནི་ལྷག་པར་དུ་ཁོང་ཚོ་གི་བརྒྱུད་ལམ་གཙོ་བོ་འདྲ་བོ་དེ་ད་ལྟ་ང་རང་ཚོ་གི་ད་ལྟ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་ནི་ད་ལྟ་གི་ང་ཚོ་དེ་འདྲ་Voice of America ཡོད་ར། འོ་འདི་ཚོ་ལ་གཞི་བཞག་བྱས་ནས་ཁོང་ཚོ་དཔེ་བཀོལ་གི་ཡོད་རེད་ད། དེ་འདྲ་བྱས་ཙམ་པ་ལ་ཨ་ནི་ཁོང་ཚོ་ལྷག་པར་དུ་དཔེ་ད་ང་ཚོ་འདི་ལ་བལྟས་པ་ཡིན་ན་ཡང་འགན་ཆེན་པོ་བཞེས་ཀྱི་འདུག་བོད་ནང་གི་མི་དེ་ཚོ་གི་གནས་སྟངས་ཀྱི་ཆ་ནས་ཡིན་པས་ན་མ་འདྲ་བ་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱས་ཙམ་པ་ལ་ཨ་ནི་སོ་སོ་གི་བསམ་ཚུལ་རེད། དེ་སྒང་ལ་གཅིག་གི་སེམས་འཚབ་བྱེད་བསྡད་མཁན་དང་ཨ་ནི་དེ་ལ་དཔེ་གི་མཐུན་གྱི་སྨོན་ལམ་བྱེད་བསྡད་མཁན་དེ་མང་པོ་ཡོད་རེད། འོ་ད་རེས་ཡིན་ན་ངས་ད་ག་རང་རེད་བསམ་གི་འདུག་གཅིག་པ་གཅིག་རྐྱང་ལོ་བསམ་གི་ཡོད་རེད། ཡག་པོ་ཅིག་བྱུང་བ་ཡིན་པས་ན་ཁོང་ཚོ་རྒྱལ་གི་རེད། ཨ་ནི་གཅིག་ང་ཚོ་འདི་ལ་བཙན་བྱོལ་ནང་ལ་གཅིག་ག་ཚོད་གྲ་མ་འགྲིག་ག་འགྲོ་ཅིག་བྱུང་བ་ཡིན་ན་ཁོང་ཚོ་བློ་ཕམ་ཆེན་པོ་ཡོང་གི་རེད། ཨ་ནི་ཁྱེད་རང་ད་ཅིག་སྤྱི་འཐུས་ད་ལྟ་སྔོན་འགྲོའི་འོས་གཞི་ནང་ལ་ཆ་བཞག་པ་ཡིན་ན་ད་ཆོལ་ཁ་རེ་ནང་མི་20་20་ཙམ་ཡོད་རེད། དེ་སོང་ཙང་ད་མི་20་ནང་ནས་གདམ་དགོས་དུས་ཙང་ནས་ཁྱེད་རང་གིས་ཡང་ཅིག་མི་འདི་གས་དེ་ཅིག་ལོ་རྒྱུས་དང་ཅིག་འདི་གས་ལ་ཡ་གཟིགས་བྱས་ནས་གདམ་ཡག་གི་གྲ་སྒྲིག་གནང་ཡོད། མི་ག་ཚོད་ཙམ་གདམ་རྩིས་ཡོད་པས། ད་དེ་ང་རང་སྤྱི་འཐུས་གྲ་སྒྲིག་ད་ཡོད། ཡིན་ན་ཡང་འོས་མི་ད་ཞུ་ཐུབ་ས་མ་རེད། ང་རང་གི་སྤྱི་འཐུས་གདམ་ཡག་དེ་མདོ་སྟོད་ནང་ལ་ཡ་ཨ་ནི་ད་ལྟ་དངོས་གཞི་སྐབས་སུ་ཨ་ནི་མི་10་ཙམ་ཅིག་ཡོད་ལགས། ད་འདི་འདྲས་ཀྱི་སྤྱི་འཐུས་ཀྱི་འོས་གཞི་འདི་བདམས་པའི་ཁ་ཐུག་ལ་ཡ་ཁྱེད་རང་གི་གཙོ་བོ་ཅིག་གལ་ཆེ་ཤོས་འདྲ་བོ་ག་རེ་བརྩི་གི་ཡོད། ད་དཔེར་ན་འོས་མི་གཅིག་ལ་ཡ་ཚང་དགོས་ཡ་གི་ཆ་རྐྱེན་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་བརྩི་གནང་གི་ཡོད། ཉམས་མྱོང་བརྩི་གི་ཡོད་པས། ཤེས་ཡོན་བརྩི་གི་ཡོད་པས། ཡང་སྤྱི་ཚོགས་ནང་གི་ཞབས་ཞུ་ཞུས་པའི་ཉམས་མྱོང་འདི་ཚོ་བརྩི་གནང་གི་ཡོད་པས། ག་རེ་ལ་ངོས་འཛིན་གནང་གི་ཡོད། ད་གཙོ་ཆེ་ཤོས་དེ་ང་རང་གི་ཤེས་ཡོན་བརྩི་གི་ཡོད། ཤེས་ཡོན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་ནི་ད་ལྟའི་ཆ་ལ་ཡ་བོད་པའི་གནས་སྟངས་དེ་ཛ་དྲག་ཆགས་བསྡད་ཡོད་ར། དེ་མི་འཛམ་གླིང་མ་ཤེས་ཡ་ལ་ཡ་ཤེས་ཡོན་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ཨ་ནི་གཉིས་པ་དེ་ད་མི་མང་གི་ཨ་ནི་དཀའ་ངལ་ཤེས་ཐུབ་མཁན་ཅིག་དགོས་རེད་བསམ་གྱི་འདུག་དེ་གཉིས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ ང་ཚོ་བཙན་བྱོལ་ལ་ཡོད་པ་ཡིན་ནའི་ད་འཛམ་བུ་གླིང་ནང་ལོགས་ལ་ད་ཅིག་འགྲོ་ལུགས་ཡག་ཤོས་དམངས་གཙོའི་འགྲོ་ལུགས་འདི་བདམས་གནང་བྱས་ང་ཚོ་དམངས་གཙོ་ཡང་དག་པ་ཞིག་རྒྱལ་བ་རིན་པོ་ཆེ་འདུག་དམངས་གཙོ་གསོལ་སྩལ་གནང་བཞག་པ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་ཡིན་ན་དམངས་གཙོ་ཅེས་འཐབ་རྩོད་བྱེད་མི་དགོས་པའི་ཐོག་ནས་དམངས་གཙོ་གནང་བཞག་ཡོད་དུས་ཨ་ནི་མང་ཚོགས་ཀྱི་མང་གཙོའི་ནང་ལ་ཡ་ད་ཆ་ཤས་ལེན་ཡ་འདི། ད་འོས་འཕེན་ཡ་འདི་མང་ཚོགས་ཀྱི་འགན་དང་། ད་ཅིག་ཐོབ་ཐང་གཉིས་ཆ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་འོས་བསྡུ་གི་ལས་རིམ་ནང་ལ་ཡ་མི་མང་གི་ཆ་ཤས་ལེན་ཡ་འདི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ངོས་ནས་ཅིག་འོས་འཕེན་ས་འདི་སྤྱི་འཐུས་ཡིན་པ་ནས་སྲིད་སྐྱོང་ཡིན་འདི་ལ་ཡ་ཆ་རྐྱེན་ཚང་དགོས་ཡ་འདྲ་བོ་ཅིག་ད་མང་པོ་ཅིག་ཡོང་གི་རེད། ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་དཔེར་ན་འོས་མི་གཅིག་ལ་ཡིན་པ་ཡིན་ན་ཤེས་ཡོན་འདི་གལ་ཆེ་གི་རེད། ཉམས་མྱོང་གལ་ཆེ་གི་རེད། ཡང་རྒན་པ་དགོས་ཀྱི་རེད། གཞོན་པ་དགོས་ཀྱི་རེད། ད་མང་པོ་བསམ་ཚུལ་ཡོད་ར། ཁྱེད་རང་ངོས་ནས་ཆ་རྐྱེན་གལ་ཆེ་ཤོས་འདྲ་བོ་ཞིག་ག་རེ་གཟིགས་ཡོད། རེད། ད་ང་རང་གིས་དེ་ལྟ་ད་དེ་ཙམ་པ་ལ་ལབ་ར་ད། ཉམས་མྱོང་འདྲ་བོ་ཅིག་གི་ཟེར་ན་རེད། ད་གང་ལྟར་ང་ཚོ་ད་2016་གི་ནས་བཟུང་སྟེ་ད་ལྟ་བར་དུ་ང་ཚོ་གི་ད་གྲོས་ཚོགས་དེ་དེ་འདྲ་ལ། གྲོས་ཚོགས་ཚོགས་དེ་ཡིན་ན་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་འགྲེལ་བཤད་ཡིན་ན་མང་པོ་ཉན་དགོས་ར། ད་ང་ཚོ་གི་བརྒྱུད་ལམ་ཁག་ནས་ང་ཚོ་མཐོང་དགོས་ར། དེ་ལྟ་ཡོང་ཙམ་པ་ལ། ངོ་མ་ང་ཚོ་ག་རེ་བསམ་དགོས་ན་ཤེས་ཡོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དགོས་ར། ད་དངོས་གནས། ཅིག་གི་དངོས་གནས་ཀྱི་ཤེས་ཡོན་ཚད་མཐོན་པོ་དགོས་ཡ་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་ཡོད་རེད། རྩ་བའི་རེད་རེད། ཡིན་པ་ཡིན་ན་ཡང་ཉམས་མྱོང་དེ་ཧ་ལམ་དེ་བས་ཀྱང་གལ་ཆེ་མཐོང་གི་འདུག་ཁ་ཅིག་ལབ་ན་ཉམས་མྱོང་དང་ཁྲིམས་སྒྲིག་དེ་ཚོ་ཡག་པོ་མ་ཤེས་པའི་ཐོག་ནས་ང་ཚོ་སྐྱོན་ཆེན་པོ་ཡོང་གི་ཡོད་པ་དང་། ཨ་ནི་ལས་ཀྱི་སྣེ་མོ་བ་དེ་ཚོ་གི་ངོས་ནས་ཡིན་ན་ཡང་ཅིག་ཁོ་ག་རེ་ལབ་དགོས་རེད། སྒྲོམ་གཞི་དེ་ནང་བསྡད་མ་ཐུབ་པའི་གི་ཟེར་དགོས་རེད། ཡང་ན་སྒྲོམ་གཞི་དེ་ལ་རྒྱུས་མེད་པའི་གི་ཐོག་ནས་ཨ་ནི་ནོར་འཁྲུལ་ཆེན་པོ་ཡོང་གི་ཡོད་པ་དང་། དེ་ཚོ་ནོར་འཁྲུལ་ཅིག་བྱུང་དུས་ཙམ་པ་ལ་ཨ་ནི་ཁོ་རྨང་གཞི་ནས་ཁོ་རང་ཅིག་ནོར་འཁྲུལ་ཐེབས་འགྲོ་གི་ཡོད་པ་དང་། སྤྱི་ཚོགས་ཡིན་པ་ཡིན་ན་ཞེ་པོ་འཁྲུག་ཆེན་པོ་ཐེབས་ཀྱི་ཡོད་པ་དང་། འོ་དེ་འདྲ་གི་སྐྱོན་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཅིག་ཙམ་པ་ལ་ད་ཚང་མ་ལོ་རྙིང་པ་དགོས་ཀྱི་རེད་ལབ་ན་ཡང་དེ་ཁོ་ཅིག་མི་རབས་ལ་མ་སོང་ན་བརྗེ་པོ་རྒྱབ་འགྲོ་གི་རེད་བ། ཡིན་ཙམ་པ་ལ་གསར་རྙིང་གཉིས་ཆ་དགོས་ཀྱི་ཡོད་རེད་བསམ་གྱི་རེད། ཨ་ནི་ད་ག་ནང་བཞིན་གྱི་ད་སློབ་སྦྱོང་གི་ཚད་གཞི་བྱས་པ་ཡིན་ན་ད་ཁོ་སྤྱི་འཐུས་ལབ་ཙམ་པ་ལ་སྤྱི་འཐུས་ཅིག་ཡིན་པ་ཡིན་ན་སློབ་སྦྱོང་མེད་མཁན་ཅིག་ལང་གི་མ་རེད་པ། བསམ་སྟངས་ཡིན་ན་ལང་གི་མ་རེད་བསམ་གི་འདུག་དེ་རེད་ཅེས་ཙམ་པ་ལ་སློབ་སྦྱོང་ཡོད་ཟེར་གི་རེད། ཨ་ནི་ཡོད་པ་དེ་ད་ཁོ་འདྲ་ལོག་གི་སློབ་སྦྱོང་གལ་ཆེ་དགོས་ར། རྩ་བའི་ཀུན་སྤྱོད་དེ་གལ་ཆེན་པོ་རེད་བསམ་གི་ཡོད། སོ་སོ་ངོས་ནས་བྱས་པ་ཡིན་ན། ཀུན་སྤྱོད་དེ་མེད་པ་བྱས་ནས་ཨ་ནི་རང་དོན་དང་ད་ཅིག་མགོ་མ་ཚོས་ཀྱི་ཐོག་ནས་ང་ཚོ་ཅིག་ཡོང་གི་ར། ད་སྤྱི་ཚོགས་ནང་དེ་འདྲ་རྙོག་དྲ་མང་པོ་ཅིག་ཡོང་ཚེ་ནས་ཆེ་ས་ལ་བསམ་བློ་བཏང་མ་ཐུབ་པའི་ཆུང་ས་ནས་ག་དུས་ཡིན་པ་ཡིན་ན་ཡང་རྙོག་དྲ་ལངས་བསྡད་པ་ཡིན་པ་ཡིན་ན། ཨ་ནི་ཕྱིས་ང་ཚོ་སྤྱི་ཚོགས་དེ་ལ་རྙོག་དྲ་ཆེན་པོ་ཞིག་རང་བཞིན་ཡོད། ད་ངས་གང་ལ་ཞུ་བའི་ནང་བཞིན་རེད། བློ་འཚབ་དེ་འདྲ་ཡོང་དགོས་ཡ་དང་། ཨ་ནི་གྲོས་ཚོགས་ཚོགས་དུས་ཙམ་པ་ལ་ཚང་མ་ལོ་སྐྲག་བསྡད་རྒྱུ་འདྲ་བོ། ད་གྲོས་ཚོགས་ཚོགས་དགོས་ཡ་རེད་ལབ་བྱས་ནས་ང་ཚོ་ཅིག་རེ་བ་བྱེད་ས་ཞིག་ར་མེད་པ་བྱས། ཨ་ནི་ཚང་མ་ལོ་གི་ད་ག་རེ་བྱུང་གི་ཡོད་ན་བསམ་པའི་དེ་འདྲ་གི་གནས་སྟངས་ཅིག་ཆགས་སོང་བ། ད་དེ་འདྲ་ཆགས་ཡོང་གི་འདུག་འོ་དེ་འདྲ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་པ་རོ་ཅིག་ནི་རྦད་དེ་ཁོ་རང་ཅིག་གི་ད་ཡང་ག་རེ་བྱུང་རྙོག་དྲ་ག་རེ་བྱུང་འགྲོ་ན་བསམ་པ་གི་དེ་འདྲ་གི་མི་རྒན་པ་ཡིན་ན་རེད། གཞོན་པ་ཡིན་ན་རེད། དེ་འདྲ་གི་བློ་འཚབ་མང་པོ་ཡོང་གི་ཡོད་རྒྱུ། ཨ་ནི་པ་རོ་ཅིག་ལ་གྲོས་ཚོགས་དེ་ཚོ་ལ་ཅིག་མཐོང་ར་མེད་རྒྱུ་རེད་པ། དངོས་གནས་ཀྱི་ཞུས་ན་ད་མ་གཞི་ནས་ཁྱེད་རང་དྲི་བ་འོག་ལ་ཡོང་དགོས་ཀྱི་ད་གྲོས་ཚོགས་ང་ཚོ་དེ་འདྲ་གྲོས་ཚོགས་ཀྱི་མཚན་མཐོང་ཟེར་དགོས་རེད། གཟི་བརྗིད་ཟེར་དགོས་རེད། དེ་ཚོ་དཔེ་ད་ཧ་ཅང་གི་ཉམས་དམའ་བོ་ང་རང་ཆགས་ཀྱི་འདུག་བསམ་གྱི་འདུག་འོ་དེ་ཚོ་དེ་བཟོ་མཁན་དེ་ད་ག་རང་གྲོས་ཚོགས་ནང་ལོགས་ལ་ཡོད་བསྡད་མཁན་གྱི་ཁ་ཤས་ཤིག་རེད། མ་གཞི་ཚང་མ་མ་རེད། ཀུན་སྤྱོད་ལྡན་པ་དང་དངོས་གནས་དྲང་གནས་ཀྱི་ལྷག་བསམ་ལྡན་པ་མང་པོ་ཡོད་རེད། འོ་དེ་རེ་གཉིས་ཟིག་གི་ནང་ཁུལ་ལ་འཁྲུག་པ་ཅག་ཁ་ལ་འཁྲུག་པ་ཟེར་ན་རེད། རྩོད་པ་འདྲ་བོ་བརྒྱབ། ཨ་ནི་ད་དེ་ཡི་གི་རྩ་དོན་ལ་ཕན་རྒྱུ་དེ་འདྲ་མ་ཡིན་པ་བྱས། ཨ་ནི་སོ་སོ་སྒེར་གྱི་ཐོག་ནས་ཨ་ནི་དགའ་མོ་དགོས་གཉིས་ཀྱི་སྐད་ཆ་འདྲ་མི་འདྲ་བཤད་འོང་ཙམ་པ་ལ། ཨ་ནི་མང་ཚོགས་ཡིན་པ་ཡིན་ནའང་ད་ཁོ་མཚམས་མཚམས་མ་དེ་ལ་ཧ་འདྲ་ལས་ཧང་འདྲ་འཐོར་བྱས་ནས་ཨ་ནི་དེ་ཅིག་དེ་འདྲ་ཅིག་ཨ་ནི་ཡང་ཁ་ཅིག་མགོ་མི་ཚོས་མཁན་དེ་ལ་རྒྱབ་སྐྱོར་ཅིག་དེ་འདྲ་ཅིག་ནི་མང་པོ་ཡོང་གི་འདུག་འོ་དེ་ཚོ་རིགས་དེ་ཨ་ནི་ང་ཚོ་གི་ད་ལྟ་བར་དུ་གི་ད་ང་ཚོ་གི་འཐུས་ཤོར་འགྲོ་བྱ་གི་གཙོ་བོ་ཅིག་ངས་དེ་འདྲ་མཐོང་གི་འདུག་རྒན་ལགས་འདི་ཁ་ས་དེ་ག་བཅར་འདྲི་ཐུང་ཐུང་རེ་ཞུས་ན་འགྲིག་གི་རེད། གང་ག་རེ་ལ་ཡང་གསུང་ ད་ག་ས་ང་ཚོ་འདི་ད་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོའི་འོས་བསྡུ་སླེབས་ཡོད་རེད་བ། དེ་འདྲ་ངས་ཅང་ཤེས་ཀྱི་མ་རེད། ཐུགས་སྣང་མ་རེད། ཤེས་ཀྱི་མ་རེད། སྲིད་དོན་མ་རེད་བ། དེ་ཧ་གོ་བ་ཅིག་གིས་བཤད་དགོས་རེད་བ། ཁྱེད་རང་གིས་ད་ཅིག་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་འཐུས་འོས་མི་ཡིན་པ་ཡིན་ནའི་རེད། འདི་ལ་ཡ་ཆ་རྐྱེན་དགོས་ཡ་གལ་ཆེ་ཤོས་དེ་ཅིག་ཤེས་ཡོན་རེད། ལྷག་བསམ་རེད། འཇོན་ཐང་རེད། སྤྱི་ཚོགས་ཞབས་ཞུ་རེད། ག་རེ་ད་གལ་ཆེ་ཤོས་ཁྱེད་རང་ངོས་ནས་ག་རེ་དགོངས་ཀྱི་འདུག་གཙོ་བོ་དེ་སེམས་ཤུགས། ཐོག་མ་དེ་ལ་སེམས་ཤུགས་དགོས་རེད། གཉིས་པ་དེ་ལ་ང་ཚོ་སྤྱི་ཚོགས་ཞབས་ཕྱི་ཞུ་ག་ཞུས་པ་ཡིན་ན་སྤྱི་ཚོགས་སྐོར་ལ་ཨ་ནི་བསམ་བློ་བཏང་དགོས་ངེས་པར་དུ་གལ་ཆེན་པོ་རེད་ལ། ཨ་ནི་འོ་དེ་བྱས་ནས་ད་ང་སྤྱི་འཐུས་ཚང་མ་ལོ་ལ་ཨ་ནི་ཞུ་བ་རྒྱག་ཡིན། ཨ་ནི་རང་དེ་ཕར་བཞག་བྱས་སྤྱི་ཚོགས་ཀྱི་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། ད་ང་ཚོ་དུས་རབས་22 རྩ་1 རྩ་2 ནང་ལ་ང་ཚོ་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་པ་ཡིན་ན། ཨ་ནི་དངོས་གནས་དགའ་ཚོར་ཆེན་པོ་ཡོང་ས་རེད། ཚང་མ་ལ་ཞུ་ཡ་ཡིན་ལ། གཅིག་པ་བྱུང་ན་རྡོག་རྩ་གཅིག་མིན་ལ་རྡོག་རྩ་གཅིག་བྱུང་ན་ཙམ་འདོད་རྒྱུ་འོ་དེ་མིན་ང་ཚང་མས་མི་འདུག་ད། དེ་བོད་པ་གཅིག་པ་རེད། རྡོག་རྩ་གཅིག་རེད། ཕ་ཡུལ་ག་རེ་ཡིན་ན་རང་ཡུལ་མིའི་ལུང་པ་མེད་དེ་ཅི་རང་ཡུལ་ལུང་པ་མ་རེད། མིའི་ལུང་པ་རྡོག་རྩ་གཅིག་བོད་པ་གཅིག་གི་རྡོག་རྩ་གཅིག་བྱུང་ན་བསམ་ནས་དེ་ང་བསམ་བློ་གཏོང་དུས་ང་འདི་གཏོང་མི་གཏོང་མེད། དེ་རང་སངས་རྒྱས་པའི་སྐུའི་ཆེ་བ་ཐུགས་རྗེ་སྲིད་ཀྱི་སྐྱོབ་བདེ་འདུག་དབུས་འོས་བསྡུ་ལས་ཁང་ནས་2021ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་གཞི་གསལ་བསྒྲགས་གནང་བ་ནས་བཟུང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྲིད་སྐྱོང་གི་འོས་མི་གཉིས་དང་དེ་བཞིན་སྤྱི་འཐུས་འོས་མིའི་བར་ བགྲོ་གླེང་གི་ལས་རིམ་གོ་སྒྲིག་ཞུས་ཡོད་ཀྱང་། སྤྱི་འཐུས་འོས་གཞིའི་ནང་ཡོད་མཁན་མང་པོ་ཞིག་ནས་བཅར་འདྲིར་དང་ལེན་གནང་མ་སོང་། ཡིན་ནའང་། སྤྱི་འཐུས་འོས་གཞིའི་ནང་ཡོད་མཁན་ད་ལྟའི་སྤྱི་འཐུས་ལས་ཐོག་ཁག་ཅིག་དང་། གཞན་ཡང་སྤྱི་འཐུས་འོས་མི་གསར་པ་མང་པོ་ཞིག་ནས་མཉམ་ཞུགས་གནང་སོང་བར་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན།